ང་རང་ཚོ་ལ་དུས་རྒྱུན་དུ་དཀའ་ངལ་སྤྲོད་མཁན་གྱི་སྐྱོན་བཞི་ཡོད་རེད། སྐྱོན་བཞི་པོ་འདི་ག་རེ་རེད་ཟེར་ལབ་པ་ཡིན་ན། ལུས་གཙང་མ་རེད་སྙམ་པའི་སྐྱོན་དང་གཅིག་ཚོར་བ་བདེ་བ་རེད་སྙམ་པའི་སྐྱོན་དང་གཉིས། སེམས་རྟག་པ་རེད་སྙམ་པའི་སྐྱོན་དང་གསུམ། ཆོས་ལ་བདག་ཡོད་རེད་སྙམ་པའི་སྐྱོན་དང་བཞི། དེ་འདྲའི་གི་སྐྱོན་བཞི་པོ་དེ་སྤང་བའི་ཆེད་དུ་གཉེན་པོ་དྲན་པ་ཉེ་བར་བཞག་པ་ཞིག་སྒོམ་དགོས་པ་གསུངས་པ་རེད། དེ་འདྲ་ཡིན་པ་ཡིན་དུས་ད་དང་པོ་ལུས་དྲན་པ་ཉེ་བར་བཞག་པ་ཞེས་པའི་ལུས་དེ་ད་ལྟ་ང་རང་ཚོའི་གཟུགས་པོ་འདི་རང་ལ་ཟེར་གྱི་ཡོད་རེད། གཉིས་པ་ཚོར་བ་དྲན་པ་ཉེ་བར་བཞག་པ་ཞེས་པའི་ཚོར་བ་དེ་ང་རང་ཚོའི་ཚོར་བ་བདེ་བ་དང་སྡུག་བསྔལ་ལ་ཟེར་གྱི་ཡོད་རེད། གསུམ་པ་སེམས་དྲན་པ་ཉེ་བར་བཞག་པ་ཞེས་པའི་སེམས་དེ་ཨ་ནི་གཟུགས་སྒྲ་དྲི་རོ་རེག་བྱ་ཆོས་བཅས་ཧ་གོ་མཁན་གྱི་སེམས་དེ་ལ་ཟེར་གྱི་ཡོད་རེད། བཞི་པ་ཆོས་དྲན་པ་ཉེ་བར་བཞག་པ་ཞེས་པའི་ནི། ཆོས་དེ་གོང་གི་ལུས་དང་ཚོར་བ་དང་སེམས་མ་ཡིན་པའི་འདུས་བྱས་དང་འདུས་མ་བྱས་ཐམས་ཅད་ལ་ཟེར་གྱི་ཡོད་རེད། འདུས་བྱས་ཟེར་དུས་རྒྱུ་རྐྱེན་དུ་མ་འདུས་པ་ལས་བྱུང་བའམ་སྐྱེས་པ་ལ་ཟེར་གྱི་རེད། འདུས་མ་བྱས་ཟེར་དུས་སྐྱེ་འགག་གནས་གསུམ་དང་བྲལ་བའམ་དངོས་པོ་མ་ཡིན་པ་ཅིག་ལ་ཟེར་གྱི་ཡོད་རེད། སྐྱེ་འགག་གནས་གསུམ་དང་བྲལ་བ་ཟེར་དུས་དང་པོ་དེ་ནས་སྐྱེས་པ་རེད། བར་དུ་དེ་ན་གནས་ཡོད་རེད། ཐ་མ་དེ་ན་འཇིག་འགྲོ་གི་རེད་ཟེར་ནས་དེ་འདྲའི་ལབ་རྒྱུ་མེད་པ། སྐྱེ་འགག་གནས་གསུམ་དང་བྲལ་བ་དངོས་པོ་མ་ཡིན་པ་ཅིག་ལ་ཟེར་གྱི་ཡོད་རེད། དེ་ནས་ད་ནི་དྲན་པ་ཉེ་བར་བཞག་པ་ཞིག་སྒོམ་སྟངས་སྐོར་ལ་ནི་ཐེག་པ་ཐུན་མོང་བའི་ལུགས་ཀྱི་སྒོམ་སྟངས་དང་དབུ་མ་པའི་ལུགས་ཀྱི་སྒོམ་སྟངས་གཉིས་གསུངས་ཡོད་རེད། དེའི་ནང་ནས་དང་པོ་ཐེག་པ་ཐུན་མོང་བའི་ལུགས་ཀྱི་སྒོམ་སྟངས་ཞུས་པ་ཡིན་ན། ང་རང་ཚོའི་ལུས་ལ་ལེགས་ཉེས་དང་དགག་སྒྲུབ་ཀྱི་རྣམ་པ་རྩ་བ་ནས་མེད་པའི་སྒོ་ནས། དཔེར་ན་ལུས་འདི་ཡག་པོ་འདུག་བདག་པོ་ཡག་པོ་རྒྱབ་མཁན་ཡིན་བསམ་པ་འདྲ་བོ་དང་། ད་ག་ནང་བཞིན་ལུས་འདི་ཡག་པོ་མི་འདུག་ཕར་གཡུག་མཁན་ཡིན་བསམ་པ་འདྲ་བོ། ད་གང་བྱེད། ལེགས་ཉེས་དང་དགག་སྒྲུབ་ཀྱི་རྣམ་པ་རྩ་བ་ནས་མེད་པའི་སྒོ་ནས་ད་ལྟ་བའི་ལུས་ཁོ་ན་ལ་སེམས་བཞག་པ་ཡིན་ན། དེ་ལ་ལུས་དྲན་པ་ཉེ་བར་བཞག་པ་ཟེར་གྱི་ཡོད་རེད། ད་ལུས་དྲན་པ་ཉེར་བཞག་གོམས་པ་ཡིན་ན་ཕན་ཐོགས་ག་རེ་ཡོད་རེད་ཟེར་ལབ་ན། ལུས་དྲན་པ་ཉེར་བཞག་གོམས་པ་ཡིན་ན་ལུས་གཙང་མ་རེད་བསམ་པའི་བསམ་བློ་དེ་འགྱུར་ནས་ལུས་མི་གཙང་བ་ཡིན་པ་ཧ་གོ་བའི་ཕན་ཐོགས་ཡོད་རེད་ཞེས་པ་རེད། དེ་ནས་ཡང་ང་རང་ཚོ་ལ་ཚོར་བ་བདེ་བ་དང་སྡུག་བསྔལ་ག་རེ་བྱུང་པ་ཡིན་ནའི་དེ་ལ་དམིགས་སུ་བཀར་ནས་འདི་བདེ་བ་རེད་འདུག་འདི་སྡུག་བསྔལ་རེད་འདུག་བསམ་པའི་རྣམ་རྟོག་མི་འཛིན་པར། ད་ལྟར་བའི་ཚོར་བ་ཁོ་ན་ལ་སེམས་བཞག་པ་ཡིན་ན་དེ་ལ་ཚོར་བ་དྲན་པ་ཉེ་བར་བཞག་པ་ཟེར་གྱི་ཡོད་རེད། ད་ཚོར་བ་དྲན་པ་ཉེར་བཞག་གོམས་པ་ཡིན་ན་ཕན་ཐོགས་ག་རེ་ཡོད་རེད་ཟེར་ལབ་ན། ཚོར་བ་དྲན་པ་ཉེར་བཞག་གོམས་པ་ཡིན་ན་ཚོར་བ་བདེ་བར་འཛིན་པའི་བསམ་བློ་དེ་འགྱུར་ནས་ཚོར་བ་སྡུག་བསྔལ་བ་ཡིན་པ་ཧ་གོ་བའི་ཕན་ཐོགས་ཡོད་རེད་ཞེས་པ་རེད། དེ་ནས་ཡང་ང་རང་ཚོས་འདི་གཟུགས་མཛེས་པོ་རེད་འདུག་འདི་གཟུགས་མཛེས་པོ་མི་འདུག་སྒྲ་འདི་སྙན་པོ་འདུག་སྒྲ་འདི་སྙན་པོ་མི་འདུག་དྲི་འདི་ཞིམ་པོ་འདུག་དྲི་འདི་ཞིམ་པོ་མི་འདུག་བསམ་པ་སོགས་ག་རེ་བསམ་པ་ཡིན་ནའི། དེ་ལ་ཡག་སྡུག་གི་རྣམ་རྟོག་མེད་པའི་སྒོ་ནས་ངོ་ཤེས་ཙམ་ཤེས་ཙམ་བྱས་ནས་ད་ལྟར་བའི་མྱོང་བ་ཁོ་ན་ལ་སེམས་བཞག་པ་ཡིན་ན། དེ་ལ་སེམས་དྲན་པ་ཉེ་བར་བཞག་པ་ཟེར་གྱི་ཡོད་རེད། ད་སེམས་དྲན་པ་ཉེར་བཞག་གོམས་པ་ཡིན་ན་ཕན་ཐོགས་ག་རེ་ཡོད་རེད་ཟེར་ལབ་ན། སེམས་དྲན་པ་ཉེར་བཞག་གོམས་པ་ཡིན་ན། སེམས་རྟག་པ་རེད་བསམ་པའི་བསམ་བློ་དེ་འགྱུར་ནས་སེམས་མི་རྟག་པ་ཡིན་པ་ཧ་གོ་བའི་ཕན་ཐོགས་ཡོད་རེད་ཞེས་པ་རེད། དེ་ནས་འདུས་བྱས་དང་འདུས་མ་བྱས་ཀྱི་ཆོས་ཐམས་ཅད་ལ་དབང་བསྒྱུར་བྱེད་མཁན་བདག་ཞེས་པ་ཞིག་ཡོད་མེད་བརྟག་དཔྱད་བྱེད་པའི་གནས་སྐབས་སུ་བདག་ཞེས་པ་ཞིག་མི་རྙེད་པ་རེད་ཅེས་པ་རེད། ང་ཟེར་མཁན་དེ་ཡོད་མེད་བལྟས་པའི་གནས་སྐབས་སུ་ང་ཟེར་མཁན་དེ་ཡོད་མ་རེད་ཞེས་པ་རེད། མི་རྙེད་པ་ཡིན་དུས་བདག་མེད་པ་རེད། བདག་མེད་པ་དེའི་ངང་ལ་འཛིན་མེད་དུ་བློ་བཞག་པ་ཡིན་ན། དེ་ལ་ཆོས་དྲན་པ་ཉེ་བར་བཞག་པ་ཟེར་ཡོད་རེད། ད་ཆོས་དྲན་པ་ཉེར་བཞག་གོམས་པ་ཡིན་ན་ཕན་ཐོགས་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ཆོས་དྲན་པ་ཉེར་བཞག་གོམས་པ་ཡིན་ན་བདག་ཏུ་འཛིན་པའི་བློ་དེ་འགྱུར་ནས་བདག་མེད་པ་ཡིན་པ་ཧ་གོ་བའི་ཕན་ཐོགས་ཡོད་རེད་ཞེས་པ་རེད། དེ་ཆོས་ལ་བདག་མེད་པ་གོམས་པ་ཟེར་ཡ་དེ་རེད། ད་དེ་ནི་ཐེག་པ་ཐུན་མོང་བའི་ལུགས་ཀྱི་སྒོམ་སྟངས་རེད། དེང་སང་ཕྱི་རྒྱལ་ཁག་ལ་དྲན་པ་ཉེར་བཞག་གི་སྒོམ་དེ་དཔེ་ཁྱབ་ཆེན་པོ་ཡིན་ས་རེད། གང་ཡིན་ཟེར་ན། དྲན་པ་ཉེར་བཞག་གི་སྒོམ་གྱི་ཐོག་ནས་སེམས་ཀྱི་ན་ཚ་གསོ་ཡ་ལ་ཕན་ཐོགས་ཆེན་པོ་ཡོད་པ་བཤད་མཁན་དེ་འདྲས་འདུག་དེ་འདྲ་ཡིན་པ་ཡིན་དུས་ཨིན་ཇི་སྐད་ལ་ཌི་པི་རེ་ཤན་ཟེར་གྱི་འདུག་བ། སེམས་ཀྱི་ན་ཚ་ཅིག་གི་མིང་ཡིན་ས་རེད། ད་དེ་འདྲས་ཀྱི་ན་ཚ་ཡོད་མཁན་ལ་ཨ་ནི་དྲན་པ་ཉེར་བཞག་གི་ཐོག་ནས་སྒོམ་བརྒྱབ་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་པ་བཤད་ཀྱི་འདུག་དེ་ཡིན་པ་ཡིན་དུས་དེང་སང་ཚན་རིག་པས་མ་འོངས་པ་ལ་ཌི་པི་རེ་ཤན་ཞེས་པ་སེམས་ཀྱི་ན་ཚ་དེ་ཡང་བསྐྱར་མི་ཡོང་བ་ལ། ནད་པ་གཅིག་ལ་སྨན་རྐྱང་རྐྱང་སྤྲད་ནས་སྨན་བཅོས་བྱས། ད་ག་ནང་བཞིན་ནད་པ་གཅིག་ལ་ནི་དྲན་པ་ཉེར་བཞག་གི་ཐོག་ནས་སྒོམ་རྐྱང་རྐྱང་བསླབས་ནས་སེམས་གསོ་བྱས། དེ་བཞིན་དུ་ནད་པ་གཅིག་ལ་ནི་སྨན་ཡང་སྤྲད། དྲན་པ་ཉེར་བཞག་གི་ཐོག་ནས་སྒོམ་ཡང་རྒྱབ་ཏུ་བཅུག་ནས་དཔྱད་པ་བྱས་ཡོང་དུས། དེ་མ་འོངས་པ་ན་ཌི་པི་རེ་ཤན་ཞེས་པ་སེམས་ཀྱི་ན་ཚ་དེ་ཡང་བསྐྱར་མི་ཡོང་བ་ལ་དྲན་པ་ཉེར་བཞག་གི་ཐོག་ནས་སྒོམ་བརྒྱབ་པ་ཡིན་ན་ཕན་ཐོགས་ཆེ་བ་ཡོད་པ་རེད་ཟེར་གྱི་འདུག་དེ་མ་ཟད་སྨན་ཡང་སྤྲད། དྲན་པ་ཉེར་བཞག་གི་ཐོག་ནས་སྒོམ་ཡང་བརྒྱབ་པ་ཡིན་ན་དེ་བས་ཀྱང་མྱུར་བ་ཕན་ཐོགས་ཆེ་བ་ཡོད་པ་བཤད་ཀྱི་འདུག་དེ་འདྲ་ཡིན་པ་ཡིན་དུས། དེང་སང་ཕྱི་རྒྱལ་ཁག་ལ་དྲན་པ་ཉེར་བཞག་གི་སྒོམ་འདི་ཁྱབ་ཆེན་པོ་འདྲ་བོ་ཡིན་ས་རེད། ད་དེ་ནས་གཉིས་པ། དབུ་མ་པའི་ལུགས་ཀྱི་སྒོམ་སྟངས་ཞུས་པ་ཡིན་ན། དམིགས་ཡུལ་ལུས་དང་ཚོར་བ་དང་སེམས་དང་ཆོས་བཅས་བཞི་ཀ་ལ་དམིགས་ནས། དེ་རྣམས་ཡོད་པ་ཡིན་ན་བདག་ལས་སྐྱེས་པ་རེད་དམ། ཡང་ན་གཞན་ལས་སྐྱེས་པ་རེད། ཡང་ན་གཉིས་ཀ་ལས་སྐྱེས་པ་རེད། ཡང་ན་རྒྱུ་མེད་པ་ལས་སྐྱེས་པ་རེད་ཟེར་ནས་བརྟག་དཔྱད་བྱས་ནས། རིགས་པའི་རྩ་བའི་གནས་སྐབས་སུ་སྐྱེས་པ་མི་རྙེད་པ་རེད་ཅེས་པ་རེད། སྐྱེས་པ་མི་རྙེད་པ་ཡིན་དུས་དེ་རྣམས་བདེན་པར་མ་གྲུབ་པ་སྟོང་པ་ཉིད་དུ་སྒོམ་དགོས་པ་རེད་གསུངས་པ་རེད། ཡང་ན་དམིགས་ཡུལ་ལུས་ཚོར་སེམས་ཆོས་བཞི་ཡི་ནང་ནས་འདུས་བྱས་ཡིན་མཁན་རྣམས་ཡོད་ན་སྐྱེ་དགོས་ཀྱི་རེད་ཅེས་པ་རེད། སྐྱེས་ན་ནི་ཡོད་པ་སྐྱེ་གི་རེད་དམ་མེད་པ་སྐྱེ་གི་རེད་ཟེར་ནས་དྲི་བ་གཉིས་བཏང་པ་རེད། དེ་ནས་དྲི་བ་དང་པོ་ལྟར་དུ་ཡོད་པ་སྐྱེ་གི་རེད་ཟེར་ལབ་པ་ཡིན་ན་དེ་འགྲིག་གི་མ་རེད་ཅེས་པ་རེད། གང་ཡིན་ཟེར་ན། ཡོད་པ་སྐྱེ་དགོས་ཡ་ཡོད་མ་རེད། ཁོ་དང་པོ་ནས་ཡོད་ཡོད་པ་རེད་ཅེས་པ་རེད། དེ་ནས་ཡང་དྲི་བ་གཉིས་པ་ལྟར་དུ་མེད་པ་སྐྱེ་གི་རེད་ཟེར་ལབ་པ་ཡིན་ན་དེ་ཡང་འགྲིག་གི་མ་རེད་ཅེས་པ་རེད། གང་ཡིན་ཞུ་ན་ཁོ་མེད་པ་རེད། མེད་པ་སྐྱེ་ཐུབ་ཡ་ཡོད་མ་རེད་ཅེས་པ་རེད། དེ་འདྲ་ཡིན་པ་ཡིན་དུས་བདེན་པར་མ་གྲུབ་པ་སྟོང་པ་ཉིད་དུ་སྒོམ་དགོས་པ་རེད་གསུངས་པ་རེད། ཡང་། ལུས་ཚོར་སེམས་ཆོས་བཞི་ཡི་ནང་ནས་འདུས་བྱས་ཡིན་མཁན་རྣམས། གལ་སྲིད་སྐྱེས་པ་ཡིན་ན་འཕྲད་ནས་སྐྱེས་པ་རེད་དམ་མ་འཕྲད་པར་སྐྱེ་གི་རེད་ཟེར་ནས་ཡང་དྲི་བ་གཉིས་བཏང་པ་རེད། དྲི་བ་དང་པོ་ལྟར་དུ་ནི། འཕྲད་ནས་སྐྱེ་གི་རེད་ཟེར་ལབ་པ་ཡིན་ན་དེ་ཡང་འགྲིག་གི་མ་རེད་ཞེས་པ་རེད། གང་ཡིན་ཟེར་ན་འཕྲད་ནས་སྐྱེས་པ་ཡིན་ན་རྒྱུ་འབྲས་དུས་མཉམ་དང་རྒྱུ་དང་འབྲས་བུ་ཐམས་ཅད་གཅིག་ཆགས་པའི་སྐྱོན་ཡོང་གི་རེད་ཞེས་པ་རེད། དེ་ནས་དྲི་བ་གཉིས་པ་ལྟར་དུ་མ་འཕྲད་པར་སྐྱེ་གི་རེད་ཟེར་ལབ་པ་ཡིན་ན། དེ་ཡང་འགྲིག་གི་མ་རེད་ཅེས་པ་རེད། མ་འཕྲད་པར་སྐྱེས་པ་ཡིན་ན། རྒྱུ་ཡིན་མིན་ཐམས་ཅད་དང་འབྲས་བུ་ཡིན་མིན་ཐམས་ཅད་ལས་སྐྱེ་བར་ཐལ་བའི་སྐྱོན་ལ་སོགས་པ་ཡོད་པ་ཡིན་དུས། དབུ་མ་པའི་རིགས་པས་ཞིབ་ཆ་བྱས་ནས་བསམ་བློ་བཏང་ཡོང་དུས། དམིགས་ཡུལ་ལུས་ཚོར་སེམས་ཆོས་བཞིའི་ནང་ནས་འདུས་བྱས་ཡིན་མཁན་རྣམས་བདེན་པ་ཡིན་ས་མ་རེད་བསམ་པའི་བསམ་བློ་ཞིག་འཁོར་ཡོང་གི་རེད་ལ། དེ་རྣམས་སྟོང་པ་ཉིད་རེད་འདུག་བསམ་པའི་ངེས་ཤེས་ཤིག་ཀྱང་སྐྱེ་ཡོང་གི་རེད་གསུངས་པ་རེད། དེ་འདྲ་ཡིན་པ་ཡིན་དུས་དམིགས་ཡུལ་བཞི་ཡི་ནང་ནས་འདུས་བྱས་ཡིན་མཁན་རྣམས་བདེན་པར་མ་གྲུབ་པ་སྟོང་པ་ཉིད་རེད་གསུངས་པ་རེད། འདུས་བྱས་བདེན་པར་མ་གྲུབ་པ་སྟོང་པ་ཉིད་ཡིན་དུས་དམིགས་ཡུལ་བཞི་ཡི་ནང་ནས་འདུས་མ་བྱས་ཡིན་མཁན་རྣམས་ཀྱང་བདེན་པར་མ་གྲུབ་པ་སྟོང་པ་ཉིད་རེད་གསུངས་པ་རེད། གང་ཡིན་ཟེར་ན་ལྟོས་ས་འདུས་བྱས་མ་གྲུབ་པ་ཡིན་དུས་ལྟོས་མཁན་འདུས་མ་བྱས་ཀྱང་གྲུབ་ཡ་ཡོད་མ་རེད་གསུངས་པ་རེད། དེ་འདྲ་ཡིན་པ་ཡིན་དུས་འདུས་མ་བྱས་ཀྱང་བདེན་པར་མ་གྲུབ་པ་སྟོང་པ་ཉིད་རེད་འདུག་བསམ་པའི་ངེས་ཤེས་ཤིག་སྐྱེ་ཡོང་གི་རེད་གསུངས་པ་རེད། ངེས་ཤེས་དེ་སྐྱེས་སོང་ན་ངེས་ཤེས་ད་ག་རང་གི་ཐོག་ལ་སེམས་བཞག་ནས་ཨ་ནི་སྒོམ་རྒྱག་དགོས་པ་རེད་གསུངས་པ་རེད། ད་འདི་གིས་ནི་དྲན་པ་ཉེ་བར་བཞག་པ་ཞིག་ངོས་བཟུང་བ་དང་སྒོམ་སྟངས་སྐོར་མདོར་བསྡུས་ཅིག་ཞུས་ཟིན་པ་ཡིན། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་དང་། གོང་ནས་གོང་དུ་འཕེལ་བར་ཤོག།